བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱི་ཟླ་11་གི་ཚེས་25་ཕྱི་དྲོ་མོན་གྷོ་འདོད་རྒུ་གླིང་དུ་ཕེབས་འབྱོར་གནང་སྟེ། ཕྱི་ཚེས་26་ནས་29་བར་ཉིན་བཞིའི་རིང་དགའ་ལྡན་ཁྲི་ཐོག་105་པའི་ཁྲི་འདོན་མཛད་སྒོ་དང་ཆབས་ཅིག་མོན་གྷོ་གཞིས་ཆགས་ནང་སྲིད་སྐྱོང་གི་འཚམས་གཟིགས་ཐེངས་གཉིས་པ་དེ་གནང་ཡོད་པ་རེད། དེའི་ནང་ཕྱི་ཟླ་11་གི་ཚེས་28་ཉིན། སྲིད་སྐྱོང་མཆོག་གིས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་མི་མང་ཚོགས་ཁང་ནང་མང་ཚོགས་ལ། ཨ་ནི་རྣམ་པ་ཚོ་ཡང་བསྐྱར་མཇལ་བ་དགའ་བོ་བྱུང་། ཨ་ནི་ཧུར་ཐག་འབད་ཐག་གནང་རོགས་གནང་། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་དགོས་ཀྱི་ཡོད་ན། ང་རང་ཚོའི་གི་དད་པ་དམ་ཚིག་འདི་ཡག་པོ་དགོས་ཀྱི་ཡོད་རེད། རེད་བ། རྒྱབ་མདུན་མེད་པ་དགོས་ཀྱི་ཡོད་རེད། དེ་བྱས་ཙང་ཨ་ནི་སྐུ་མདུན་དགོངས་པ་བཞེས་བཞག་ནས་ལས་ཀ་བྱས་པ་ཡིན་ན་ང་ཚོ་སླེབས་ས་ཅིག་སླེབས་འགྲོ་གི་རེད། ང་ཚོའི་ངོས་ནས་ད་ག་རང་བྱས་ཡིན། བརྗོད་གཞི་གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་གནང་བའི་བོད་ཀྱི་མང་གཙོའི་ལམ་ལུགས་དང་རིན་ཐང་སྐོར་གསུང་བཤད་གནང་ཡོད་པ་རེད། ཕྱོགས་མཚུངས་བོད་རྒྱའི་དཀའ་ངལ་སེལ་བའི་དབུ་མའི་ལམ་གྱི་སྲིད་བྱུས་དང་། བོད་དོན་འཐབ་རྩོད་ཆེད་བོད་མིའི་སྒྲིག་འཛུགས་སྲ་བརྟན་དགོས་པའི་གལ་གནད། དེའི་ཆེད་སྤྱི་འཐུས་ཚོས་ཀྱང་འགན་འཁུར་དང་དགོངས་པ་རྒྱ་ཆེ་ཙམ་བཞེས་གནང་དགོས་པའི་གཞེན་སྐུལ། བཀའ་ཤག་གི་ལས་དོན་བྱེད་ཕྱོགས་དང་བོད་མི་ཚོས་བོད་ཀྱི་རྒྱལ་རབས་ལོ་རྒྱུས་ཤེས་རྟོགས་དགོས་པའི་གལ་གནད། བོད་ནང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་མི་རིགས་ཀྱི་ངོ་བོ་བཅས་ཀྱི་ད་ལྟའི་ཛ་དྲག་གནས་སྟངས། རྒྱལ་སྤྱི་དང་རྒྱ་ནག་གི་ཆབ་སྲིད་དང་དཔལ་འབྱོར་གྱི་འགྱུར་འགྲོས་སོགས་གནད་དོན་སྣ་མང་ཐོག་དུས་ཡུན་ཆུ་ཚོད་2་ལྷག་གསུང་བཤད་དང་དྲི་བ་དྲིས་ལན་གནང་སོང་། གསུང་བཤད་རྗེས་སུ་མང་ཚོགས་མི་ཉུང་བ་ཞིག་ནས་གཞིས་ཆགས་ཀྱི་གནད་དོན་དང་འབྲེལ་བའི་དྲི་བ་ཁག་ཅིག་ཕུལ་ཡོད་པའི་ནང་། སྐབས་དེར་གཞིས་སྤོས་ལས་གཞིའི་གནད་དོན་དང་འབྲེལ་ནས། ད་ལོ་གྲོས་ཚོགས་སྔོན་ལ་ཡང་འདི་བསྐྱར་གསོ་བྱེད་ཀྱི་ཡིན་ཟེར་ལབ། ད་ཁ་སང་བདུན་ཕྲག་གསུམ་སྔོན་ལ་ཨ་ནི་ཨོ་སི་ཀྲོ་ལི་ཡའི་དོན་གཅོད་ནས་ཚུར་འབྲེལ་བ་འདུག་སེ་འབྱོར་སོང་། ལོ་རྟག་པར་རེ་ཞིག་བོད་པ་བརྒྱ་བརྒྱ་ཁྲིད་ཡ་བྱེད་དུས་ད་མི་ཚང་20་ནས་25་ཁ་སང་ཨོ་སི་ཀྲོ་ལི་ཡ་འགྲོ་ཡ་དེ་ནང་མི་གང་ཚང་མཉམ་དུ་ཁྲིད་ཀྱི་ཡོད་རེད་མ་གཏོགས་གཅིག་གཅིག་གཅིག་པུ་བཏང་གི་ཡོད་མ་རེད། དེ་བྱེད་དུས་ད་འདི་གས་དེ་ཨོ་སི་ཀྲོ་ལི་ཡ་འགྲོ་ཡ་དང་ཐོ་བརྒྱབ་བཞག་པ་དང་ཐོན་པ་དེ་འདྲ་ཡོད་ན་ནི་གཞིས་ཆགས་ཐོབ་ཐང་དེ་འདྲ་ཡང་འགྲིག་གི་མ་རེད་པ། མི་གཅིག་གི་ཐོབ་ཐང་གཉིས་ཆགས་འགྲོ་གི་ཡོད་རེད། ད་ཁ་སང་ང་ཚོ་དེ་བརྟན་པོ་མེད་པའི་སོང་ཙང་ང་ཚོ་གསལ་བསྒྲགས་བྱེད་མ་ཕོད་རེད། ད་ད་ལྟ་ཨོ་སི་ཀྲོ་ལི་ཡ་འགྲོ་ཡ་དེ་གཏན་འཁེལ་བའི་སོང་ཙང་ཁ་སང་སྔོན་མ་ནང་བཞིན་མུ་མཐུད་ནས་འགྲོ་ཡ་གཏན་འཁེལ་བསྡད་ཡོད་དུས། ཨ་ནི་ཨོ་སི་ཀྲོ་ལི་ཡ་འགྲོ་ཡ་ནང་ལ་བདེ་སྲུང་ལ་ཐོ་བརྒྱབ་བཞག་ཡོད་ན་ཆབ་སྲིད་བཙོན་པ་བགྲེས་ཤག་འབྲེལ་ཡོད་སུ་ཡིན་པ་ཡིན་ནའི་དེ་ཐོ་ནས་མར་འཐེན་དགོས་ཤིག་རེད། ཁ་སང་འདི་ང་ཚོ་དེ་ལས་ཐོབ་ཐང་ཅིག་སྤྲད་ཨོ་སི་ཀྲོ་ལི་ཡ་ནང་མི་ཚང་མ་བཏང་དེ་ཡོང་མ་རེད། བྱས་ཙང་ཐོབ་ཐང་གཅིག་མ་གཏོགས་ཡོང་མི་འདུག་བསམ་པ། ཨ་ནི་དེའི་ནང་སྲིད་ནས་ད་ལྟ་ང་ཚོ་བཀའ་ཤག་ལ་ཡང་སྙན་སེང་ཞུས། ཨ་ནི་བཀའ་ཤག་ནས་འདུག་སེ་ཐག་གཅོད་གནང་སོང་། ང་ཚོ་གསལ་བསྒྲགས་བྱས་ཆེ་འདི་གཅིག་ད་རིང་གནས་ཚུལ་གསར་པ་སུ་རེད་པས། ད་ངས་འདི་གཞན་པ་ད་ལྟ་གཞན་པ་ལ་བཤད་ཡོད་མ་རེད། ཀར་ནཱ་ཊ་ཀ་གཞུང་ང་ཚོ་ཆེན་པོ་བཀའ་དྲིན་ཆེན་པོ་ཞེ་དྲག་རེད། ཨ་ནི་ད་རིང་དམིགས་བསལ་གྱི་ཡང་འདི་གནང་རོགས་བྱེད་ཟེར་ན་ང་ཚོ་ཞུ་ཡ་དེ་འདྲ་གང་ཡང་མེད། ད་སང་ཉིན་དུ་དུས་ཚོད་བྱུང་ན་ད་ལྟ་གཞིས་སྤོས་ལས་གཞི་ཨ་ནི་ས་ཆ་ཡ་ད་ལྟ་བཤུ་ཡ་དང་ལེན་ཡ་དེ་ཁ་དེ་ས་ཆ་དེ་ཚོ་ཅིག་བལྟས་བྱས་མ་འོངས་པ་ཡང་བྱས་ཆ་ལ་ཕང་བྲིས་ཡ་ལ་ཁྱད་པར་བྱུང་བ་རེད་བསམ་གྱི་འདུག་གཞན་ཡང་སྲིད་སྐྱོང་མཆོག་གིས་ཉིན་བཞིའི་རིང་གཞིས་ཆགས་ལས་ཁུངས་གཙོ་བོར་གྱུར་བའི་གཞིས་གྲོང་ཁག་10་དང་། གདན་ས་ཆེན་པོ་གཉིས་ཀྱི་གྲྭ་ཚང་བཞི་དང་བླ་སྤྱི་གཙོས་པའི་ས་གནས་ཀྱི་རིས་མེད་དགོན་པ་གྲྭ་ཚང་ཁག་12་དང་སློབ་གྲྭ་ཁག་བཞི། ཚོགས་སྡེ་ཁག་འདྲ་མིན་བརྒྱད། རྒན་གསོ་ཁང་གཅིག་སྨན་ཁང་གཉིས། རྒྱ་གར་མཐོ་སློབ་གཅིག་བཅས། ཚོགས་སྡེ་མི་འདྲ་བ་39་ཙམ་ལ་སྔ་ཤོས་སུ་ཞོགས་པའི་ཕྱག་ཚོད་5་དང་ཕྱེད་ཀ་ཙམ་ནས་ཕྱི་དྲོའི་ཕྱག་ཚོད་6་པ་ཙམ་བར་རེ་རེ་བཞིན་འཚམས་གཟིགས་དང་གསུང་བཤད་གནས་གཟིགས་སོགས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།